སྔ་དྲོ་བདེ་ལེགས། ད་དེ་རིང་འདི་ཀོ་ལི་གྷལ་སློབ་གྲྭ་ལ་ཡོད། དེ་རིང་ཕ་མ་དུས་ཆེན་རེད་དོ། ཨ་ནི་དེ་སློབ་གྲྭ་ལ་མཛད་སྒོ་དང་འོང་དེ་ལ་སླེབས་ཡིན། ཨ་ནི་སློབ་གྲྭ་མ་ཚོགས་ཁང་དང་ཚོགས་ཁང་སེའུ་དེ་རེད། ད་ལྟ་དེ་ཆུ་ཚོད་9་པ་ལ་མཛད་སྒོ་ཚོགས་ཡ་རེད་ཤག་ཨ་ནི་ད་ད་ལྟ་དུས་ཚོད་ཏིས་དོ་ང་དེ་སློབ་གྲྭ་ཏིས་སྐོར་ར་རྒྱག་ན་བསམ་སོང་། ཨ་ལ་ན་སྔོན་མ་ང་ད་སློབ་གྲྭ་དེ་ནས་འགྲོ་ཡོང་དུས་རོ། འདི་སློབ་གྲྭ་དེ་ཏིས་དྲན་པ་གསོ་མཁན་འདྲ་བོ་བྱས་སོང་། ཨ་ནི་ད་ང་ཚོ་ང་འདྲ་བོ་སློབ་གྲྭ་འགྲོ་མྱོང་མཁན་ཡིན་ན། ཧ་གོ་གི་ར། ད་སློབ་གྲྭ་གི་ཞིག་འཛིན་གྲྭ་ཚོགས་ས་ག་རེ་ག་རེ་མེད་ལ་ནི་ར། ད་ད་ལྟ་ང་དེ་ཚོགས་ས་ཞིག་འདུག་འཛིན་གྲྭ་དེ་སྔོན་མ་ང་ཚོ་འུར་རབ་བྱེད་མྱོང་། དེ་སྔོན་ལ་ག་རེ་བྱེད་ཀྱི་ཡོད་མེད་ངས་ཧ་གོ་མ་སོང་། ང་སྐབས་སུ་འུར་རབ་དེ་འཛིན་གྲྭ་ཚོགས་ས་མང་པོ་ཞིག་རེད། རྒྱུན་རིང་པོ་ཞིག་རེད། ད་དེ་བི་ལོག་དང་པོ་འགྲོ་ལའོ་ར། འོ་འདི་ད་དེ་སྔོན་མ་ང་ཚོ་འཛིན་གྲྭ་དང་པོ་འཛིན་གྲྭ་གཉིས་པ་དེ་བ་ཚོགས་མྱོང་རེད། ད་འདི་ཕྱི་ལོགས་ཤིག་འདུག་སྔོན་མ་ང་ཚོ་ཧ་གོ་གི་ཡོད་ཀྱི་རེད། དམིགས་བསལ་བུ་ཚོ་ར། ང་ཚོ་དེ་སློབ་གྲྭ་ལ་ཝུཌ་ཀྲེབ་ལབ་ནི་ཡོད་ར། ཤིང་བཟོ་གི་ཚོགས་ཐེངས་ཤིག་འོ་འདི་སྐབས་སུ་ལ་དེ་མེ་ཏོག་བཏབ་ཆུ་ཞུ་བླུགས་བཅུག་རེད། དེ་དོ་ཝུཌ་ཀྲེབ་ཀྱི་ས་ཆ་དེ་ད་དེ་ག་ལ་བར་ད་གར་ཌེན་ཚང་མ་ད་བཏབ་ཉེན་མེད་ལ་འོ་རེད། ད་འཛིན་གྲྭ་ཚང་མ་བརྗེ་པོ་བརྒྱབ་ཚར་ར། ད་འདི་བི་ལོག་དེ་ད་བེད་སྤྱོད་མི་སྐྱོ་ཆགས་ར། ད་འདི་ནང་བཞིན་གར་ཌེན་ནས་མེད་པ་ཆགས་ཀྱི་ར། ཡིན་ད་དེ་འདྲ་མི་འདྲ་བཟོས་ད། ག་ལ་ཤུར་ལའོ་ར་ཅང་ག་ལིང་ག་རྩེ་ས་འགྲོ་བཟོས་ཡིན་ས་རེད། ད་འདི་ཚང་མ་སྟོང་པ་རེད་དོ། ཨ་བ་བ་བ་ཞུ་ཡོད་རེད། སྔོན་མ་ང་ཚོ་ད་དེ་ད་དེ་ཨོ་ཀེ་དེ་སི་ལོབ་འགྲོ་ཞིག་དོ། ཐུར་འགྲོ་ཞིག་དོ། སྔོན་མ་ང་ཚོ་སློབ་གྲྭ་དུས་ཚོད་དེ་བ་ད་དེ་དེ་ནི་ཡར་འཛེགས་ནས་ཞུ་ཞིག་འགྲོ་གི་ཡོད་བསམ་སོང་། ད་དེ་ནི་ཡར་དེ་ད་ལྟ་ཕྱིས་སུ་དེ་ཕྱི་ལོགས་ལ་བའུན་ཌི་ཡོད་གར་དང་བའུན་ཌི། སྔོན་མ་ང་ཚོ་སྐབས་སུ་བའུན་ཌི་མེད་ར། ཨ་ནི་ཞོགས་ཀས་ཞོགས་ཚོགས་དང་དེ་བ་ཚེར་མ་དང་ཤིང་ནགས་འདྲ་བོ་ཡོད་ར། དེ་ཚོ་དཀྱིལ་ལ་ནི་ཞོགས་ཚོགས་དང་དེ་ཚོ་ཆུ་ཐོག་ཕར་འགྲོ་བྱས་ཀྱི་ཡོད། ཨེ་འདྲ་རེད་ཤག་ད་དེ་འཛིན་གྲྭ་ཞིག་འདུག་འཛིན་གྲྭ་དེ་བེད་ཁོ་ར་ད་སི་ཊོར་རུམ་བཟོས་ཤག་སི་ཊོར་རུམ། ཡ་ཅ་ལག་རྙིང་པ་བླུགས་ས་ད་དེ། མཛོད་ཁང་། ད་རྒྱུ་ནོར་ཆེན་པོ། དེ་རིང་སེལ་ཕི་ཞིག་རྒྱག་ན་བསམ་སོང་། ཨོ་ཀེ་དེ། ཨ་ནི་ད་དེ་རིང་ཕ་མ་དུས་ཆེན་ལ་དེ་སླེབས་ཡོད་ཀོ་ལི་གྷལ་སློབ་གྲྭ་ལ། ཨ་ནི་ད་སོ་སོ་ཕ་མ་བྱིན་དུས་ཨ་ནི་ཕྲུ་གུ་གི་ཕ་མ་དུས་ཆེན་ཡིན་དུས་སློབ་གྲྭ་ནས་ཕ་མ་ཚོ་ཤོག་ལ་ཡོད་ལ་སོ། ཨེ་འདྲ་སླེབས་ཡིན། ཨ་ནི་སློབ་གྲྭ་ཕྲུ་གུ་ཚོ་ཞེ་པོ་ཞིག་སྐྱིད་པོ་ཞིག་བསྡད་དེ་ཤག་ཁོང་ཚོ་ཕྱུ་པ་གྱོན་དང་ཕྱུ་པ། ཕྱུ་པ་དེ་གསར་པ་འདུག་གཟའ་ལྷག་པ་ལ་ཕྱུ་པ་གྱོན་མི་འདུག་ཁ་ལག་ད་གྷི་རེ་ཀ་ལར་འགྲོ་ལག་ར་མཉམ་དུ་ལ་དཀར་པོ་ཡོད་རྒྱུ་གི་ཨེ་འདྲ་རེད་དོ། ཕྱུ་པ་གི་ཚོན་མདོག་རྒྱུ་ཆ་ཧ་གོ་རེད། འདྲ་ཞིག་ད་བི་ལོག་བ་དེ་ནི་གང་ལ་ལྕགས་ཤོག་ག་དོ། ཨ་ནི་བི་ལོག་བ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་བ་ད་ལྟ་དེ་སི་ཊེབ་དོ་རྡོ་སྐས་དེ། ཨ་ནི་བ་ལ་དེ་འཛིན་གྲྭ་དོ། ད་ང་ཚོ་ཆུང་ཆུང་སྐབས་སུ་དེ་སི་ཊེབ་རྡོ་སྐས་ཤིག་འདུག་དེ་ལ་རྩེད་མོ་ཞེ་པོ་རྩེ་ས་རེད་ད། ཀོ་ལི་གྷལ་ཕྲུ་གུ་ཚོ་ར། དེ་རྡོ་སྐས་དེ་ག་ལ་ཡར་མར་འཛེགས་འགྲོ་བྱས་ཟུར་ལ་ཕར་ཚུར་ཟིམ་རེ་རྩེ་ཕྱིན། དེ་གམ་སི་ད་ཕྲུ་གུ་ཚོ་དེ་གམ་སི་གི་རྩེ་ལ་ཡོད་ར། དེ་སྐབས་སུ་གི་འོ་དེ་དྲན་པ་གསོས་སོང་། ད་དེ་རིང་དེ་རྡོ་སྐས་དེ་ག་ལ་སྒོ་ནས་ཡར་མར་ཨེ་འདྲ་ཞིག་འཛེགས་འགྲོ་གི་ཡོད། སྔོན་མ་ང་ཚོ་དེ་ག་ལ་ཞེ་པོ་རྩེད་མོ་རྩེ་གི་རེད། ཨེ་འདྲ་ཟིམ་རེ་རྩེ་འདུག་ར། བུ་ཚོ་རྩེད་མོ་རྩེ་སྟངས་ལབ་ར། དེ་ནས་ཨེ་འདྲ་ཞིག་ནས་ཡར་རྒྱུགས་ཤིག་ལས་འགྲོ་བྱས་ཡ་དེ་རྡོ་སྐས་དེ་ག་ལ་ཨ་ནི་ཨེ་འདྲ་འཛེགས་ར་འཛེགས་བྱས་བྱས་ཡ། སྒོ་ནས་ཞིག་ཞུ་ར། ཨོ་ཀེ་ད་འདི་ཨོ་སི་འདུག་ཨ། ད་སྒོ་ནས་ཅ་ལུག་བསྡད་ཤག་སློབ་གྲྭ་ཐང་སྟེང་ཐང་སྟེང་འདུག་བ་ལ། ཡང་ཕ་བྷ་སི་ཀེཊ་ཀོར་ཊི་བྱས་འདི་འདུག་ཐང་སྟེང་དང་དེ་ཚོ་སྐོར་ལ་ངས་ཁ་སང་སྔོན་ལ་བི་ཌི་ཡོ་ཞིག་ཡོད། ཨོ་ཀེ། ཐང་སྟེང་འདི་ག་ལ་སའུ་ཐི་ཛོན་སྔོན་མ་བོད་ང་ཚོ་སློབ་གྲྭ་ཁག་གི་ལྷོ་ཕྱོགས་ཀྱི་རྩེད་མོ་ལབ་རེད། འགྲན་བསྡུར་ཅིག་ཚོགས་ས་རེད། དེ་སྐབས་སུ་ལ་སའུ་ཐི་ཛོན་ནང་ཚོགས་ཀྱི་རེད། ནོར་ཐི་ཛོན་ལ་ནི་ར། ཨོ་ཀེ། ཨ་ནི་མག་བ་དེ་དམིགས་བསལ་དེ་ལ་དེ་འདྲ་དེ། སློབ་གྲྭ་གི་ད་ལྟ་ཐང་སྟེང་བ་ལ་དོ། མཐོང་གི་དོ་མག་བ་ལ། ལྕགས་ཡིན་ནི་གར་བྱེད་དོ། འོན་ཏེ་ཕུཊ་སལ་གྷ་རའུན་ཌི་རེད། ཕུཊ་སལ་གྷ་རའུན་ཌི། ཁ་སང་སྔོན་མ་བི་ཌི་ཡོ་གཞན་པ་ཡིན་ནི་ནང་མཐོང་ཡོད་ཀྱི་རེད། ད་དེ་ནས་དཔེ་གསལ་པོ་མཐོང་གི་དོ། འོན་ཅིག་སྟོན་ན་བསམ་སོང་། ཨེ་མ་གི་ཐང་སྟེང་དེ་དཔེ་ལྗང་ཐིང་ངེ་དཔེ་ཕི་རེཤ་མཐོང་གི་འདུག་གསར་པ་གསར་པ་རེད། ད་ཁ་སང་ལོ་གསར་སྔོན་ལ་སྒོ་ཕྱེ་ཚར། ད་དེ་སློབ་གྲྭ་གི་དེ་ཚོགས་ཁང་དེ་དོ། ཚོགས་ཁང་། དེ་ཟུར་ལ་དེ་ཁོ་ཚོ་གི་ལྕགས་ཤོག་ཞིག་གར་ཤག་ལྕགས་ཤོག་མཉམ་དུ་དེ་རྐུབ་བཀྱག་འདུག་ཉིན་གུང་ཞལ་ལག་སྐབས་སུ་ཁ་ལག་ཟ་ས་ཡིན་ས་རེད། རྒྱབ་ལོགས་ལ་དེ་སློབ་གྲྭ་གི་ར་བ་དེ་དོ། བའུན་ཌི་རི་དེ་བཤད། རྒྱབ་ལོགས་ཐབ་ཚང་དེ་འདྲ་རེད། ཨོ་ད་ད་ལྟ་དེ་སློབ་གྲྭ་ད་ལྟ་ཐབ་ཚང་གསར་པ་དེ་བཏོན་སོང་། ཐབ་ཚང་རྙིང་པ་དེ་སྔོན་མ་སྡེ་བ་ལ་ཡོད་རེད། མ་ཡེ་དེ་གྷ་རའུན་ཌི་འགོ་མ་བཙུགས་སྔོན་ལ་ད་ལྟ་དེ་ས་དཀར་པོ་འདྲ་ཞིག་མཐོང་གི་འདུག་དཀྱིལ་མ། འོ་འདི་ཐབ་ཚང་རྙིང་པ་རེད། ད་དེ་ཚོ་ཚང་མ་གཏོར་ཚར་འདུག་སྔོན་མ་ང་ཚོ་སྐབས་སུ་ཨ་ནི་དེ་ད་ལྟ་དེ་མ་ཡིན་སློབ་གྲྭ་ཁང་པ་ཞིག་འདུག་འོ་འདི་གི་ཟུར་གཉིས་ལ་ནི་སྤུ་གུ་ཚོ་དེ་ནས་ཁ་ལག་ཟ་བྱེད་དགོས་རེད། ད་ཕྱིས་སུ་ད་ལྟ་དེ་འོག་ལ་ཁ་ལག་ཟ་ས་འདུག་ཨོ་ད་ད་ལྟ་དེ་སྔོན་ལ་ཐང་སྟེང་ཞིག་ཐོན་སོང་། འོ་འདི་ད་ལྟ་དེ་ནས་རེད། དེ་ནས་དཔེ་གསལ་པོ་ཡག་པོ་མཐོང་གི་འདུག་ནས་མི་མང་ཚོ་གིས་ཁ་སང་དེ་ར་ཡོད་སའི་གི་ད་ལྟ་གཞས་ནང་མཐོང་ཡོད་ཀྱི་རེད། འཛོམས་འཛོམས་ལ་ནི་ར། འདི་ནང་ལོགས་ལ་ད་ལྟ་གཞས་འཁྲབ་ས་ཅིག་ས་ཆ་འདི་རེད་ཤག་འདི་དྲན་གསོའི་སྡོང་པོ་གཉིས་སུ་འདུག་འདི་ད་ལྟ་དེ་ཚོགས་ཁང་འདི་གི་སི་ཊེ་ཇི་ལ་བ་ར་སྡིངས་ཆ་དེ་དེ་ཟུར་ལ་འདུག་འདི་ཐོག་ཁང་དེ་ཡ་ས་ཆ་མཐོ་བོ་བྱས། ཨ་ནི་སི་པོར་ཊི་སི་ཌེ་སློབ་གྲྭ་རྩེད་མོ་ཉིན་མོ་དང་དེ་ཚོའི་སྐབས་སུ་ལ་སྡིངས་ཆ་དེ་གའི་ས་ཆ་དཔེ་ཡག་པོ་རེད། དེ་ནས་སྒང་ལ་བསྡད་ར་ལྟད་མོ་དཔེ་ཡག་པོ་མཐོང་གི་རེད། ཆ་ཚང་འཛམ་བུ་གླིང་འདིའི་སྒང་ལ་ཡ་ཨེ་ནི། ད་ལྟ་འདས་པའི་ལོ་ད་བརྒྱ་ཕྲག་ཁ་ཤས་རིང་ལ་ཡ་དམག་ཆེན་དང་པོ་བརྒྱབ་ཡ། དམག་ཆེན་གཉིས་པ་བརྒྱབ་ཡ། ད་དམག་ཆེན་གསུམ་པ་ལ་ཚང་མ་ལོག་པའི་གྲ་སྒྲིག་བྱས་ནས་བྱས་ཡ། ཨེ་ནི། རང་རྒྱལ་གཞན་ཕམ་བྱེད་ཡག་གི་དོན་དག་ལ་རྡུལ་ཕྲན་མཚོན་ཆ་ལ་གི་ད་དོ་སྣང་བྱེད་བསྡད་ཡག་ཅིག་བྱེད་བསྡད་ཀྱི་འདུག་བ། ང་རང་ཚོ་མི་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པར་བདེ་བ་འདོད་པའི་ཐོག་ལ། སྡུག་བསྔལ་སེལ་ཐབས་རྒྱ་ཆེ་ས་ནས་སོང་བ་མ་གཏོགས། འཕྲལ་སེལ་གྱི་དགྲ་དང་གཉེན་ཟེར་ཁོའི་ཐོག་ནས་སོ་སོ་ཅིག་མ་དགའ་སའི་དགྲ་དེ་མེད་པ་བཟོ་ཡག་རེད། ཐ་ན་རྡུལ་ཕྲན་མཚོན་ཆ་ཚུན་ཆད་ལ་བསམ་བཏང་ཡག་རེད་བྱེད་ཀྱི་ཡོད་རེད། དེ་བྱས་ནས་རང་གཞན་གཉིས་ཕུང་རེད་མ་གཏོགས། ཀུན་ལ་ཡང་བདེ་བ་དེ་ཡོང་ཐུབ་ཡག་མི་འདུག་ག་བྱས་ཙང་ད་ང་ཚོ་འདས་པའི་ལོ་རྒྱུས་ལ་འདུག་ཞིབ་འཇུག་བྱས་ནས་ད་ད་ཆ་ང་ཚོ་ག་རེ་བྱེད་དགོས་ན། དེ་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡང་དེ་བདེ་སྐྱིད་ཡོང་ཡག་ཅིག་ལ། རྙོག་དྲ་མ་ཡོང་བའི་ང་ཚོ་ནམ་རྒྱུན་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ཡང་ན་སེམས་ཅན་ཐམས་ཅད་འབུ་སྲིན་ཚུན་ཆད་ལ་ཐེ་བ་ཅིག་གིས་སེམས་ཅན་ཐམས་ཅད་ཡང་བསམ་མ་ཐུབ་ནས་མི་ཡི་འགྲོ་བ་འདི་ཉིད་འདི་ང་རང་ཚོ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཨེ་ནི། གཅིག་གིས་གཅིག་ལ་རོགས་བྱེད་ཡག་ཕན་ཐོགས་ཡག་མ་གཏོགས་གནོད་པ་སྐྱེལ་ཡག་མ་ཡོང་ཡག་ཅིག་གིས། ད་འདི་ང་ཚོ་ཚང་མ་ལོག་གི་ལས་འགན་རེད། འཛམ་བུ་གླིང་ཞི་བདེ་ཟེར་ཡག་དེ་ཚང་མ་ལོག་གི་འདོད་ཀྱི་ཡོད་རེད་ལ། ད་དེ་ང་རང་ཚོ་ལག་ལེན་ངོ་མའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་བ་ཞིག་གི་ད་ཚང་མས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ད་དེ་ལ་ཡང་གལ་ཆེ་དེ་ང་ཚོ་རང་ཕྱོགས་དང་གཞན་ཕྱོགས་ཟེར་ང་ཚོ་དང་ཁོ་ཚོ་ཟེར་ཡག་གི། གཞིས་ཆགས་གོང་ལ་ཕེབས་སོང་། གཞིས་ཆགས་གོང་ལ་ཞིང་དོ་ས་གནས་འགོ་འཛིན། ཨོ་ད། མཛད་རིམ་འགོ་བཙུགས་ཡ་རེད་ཤག་ད་ལྟ་བུ་མོ་གཉིས་དེ་ཕ་མེས་དེ་མའི་སྐུ་ཚབ་རེད་ཤག་ཆོས་སྒྲོན་དང་ཨིབ་ལ་ཞིག་རེད་ཤག་འགོ་འཛུགས་ཞུ་ཆོག་ཅིག་བགྲོ་གླེང་གཏན་འབེབས་མཛད་མཁན་རྒྱལ་བའི་མཆོག་ཞབས་པད་ཡུན་དུ་བརྟན་པའི་གསོལ་བ་འདེབས། ཨོ་དེ་གཞིས་ཆགས་ཞིང་འགོ་གི་དེ་རྒྱལ་ཡུམ་ཆེན་མོ་རྒྱལ་བ་རིན་པོ་ཆེ་གི་ཡུམ་ལ་དེ་མཇལ་དར་ཕུལ་ཡ་རེད་ཤག་མཇལ་དར་མ་ཕུལ་སྔོན་ལ་དེ་ཨ་ནི་ཕྱག་འཚལ་ས་སྐུ་ཕྱག་འཚལ་སོང་། ད་དེ་ད་ལྟ་མཇལ་དར་ཕུལ་སོང་། དེ་ནང་བཞིན་སློབ་གྲྭ་གི་སློབ་སྤྱི་དེ་ནང་བཞིན་ཨོ་ད་ལྟ་དེ་བྱས་ཡ་རེད་ཤག་མར་མེ་ཕུལ་ཡ་རེད་ཤག་མཆོད་མེ་ཕུལ་ཡ་རེད་ཤག་ད་དེ་མཆོད་མེ་དབུ་མཛད་གནང་སོང་། མར་མེ་ཞལ་ཁ་ཕྱེ་སོང་། དེ་ནང་བཞིན་སློབ་གྲྭ་སློབ་སྤྱི་ཚབ་དེ་བྱམས་པ་བཀྲ་ཤིས་བྱས། དེ་ནང་བཞིན་ཕ་མའི་འཐུས་མིའི་སྐུ་ཚབ་ངོས་ནས་རྒྱལ་བ་རིན་པོ་ཆེ་དང་རྒྱལ་ཡུམ་ཆེན་མོ་ལ་ནི་མཇལ་དར་ཕུལ་འདུག་ཨོ་དེ་སློབ་གྲྭ་གི་དགེ་རྒན་ཕ་མའི་འཐུས་མི་ཚོགས་ཆུང་ངོས་ནས་ནི་གསོལ་ཇ་དང་འབྲས་སིལ་གནང་ཡ་རེད་ཤག་སྤྲད་ཡ་རེད་ཤག་ཨོ་དེ་སློབ་གྲྭ་ངོས་ནས་རྟེན་འབྲེལ་བཟང་པོ་ཞུས་རེད་ཤག་ཨ་ནི་དེ་རིང་གི་ག་ལ་ད་ཕ་མ་ཉིན་མོ་ལ་དེ་ད་ནི་ངེད་ལ་འབྲས་སིལ་རག་སོང་། བོད་པ་གི་རྟེན་འབྲེལ་ཆེན་པོ་རེད་བ། ཁ་དྲོ་བོ་དང་རྟེན་འབྲེལ་ཆེད་དུ་ལ་ནི། ཨོ་ད་དེ་སློབ་ཕྲུག་དང་ཕ་མ་ཚོ་ཚང་མ་དེ་མ་ས་ངེད་ལ་མཆོད་པ་ཕུལ་སོང་། སྒྲིག་འཛུགས་དཔེ་ཡག་པོ་འདུག་ཨོ། དེ་སློབ་གྲྭ་དགེ་རྒན་ཚོ་ལས་བྱེད་ཚོ་གིས་དེ་ཤག་རོགས་དཔེ་ཡག་པོ་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ཕྲུ་གུ་ལ་འབྲས་ཚིག་སྤྲད་རེད། གསོལ་ཇ་བཀྱག་རེད། གསོལ་ཇ་སྤྲད་རེད་རོ། ཧང་སང་ཡག་པོ་འདུག་ད་དེ་ན་ཤི་དེ་ཕྲུ་གུ་ཕ་མ་དཔེ་ཡག་པོ་སླེབས་ཤག་ད་འདི་ཏག་ཏག་རེད་བསམ་གྱི་འདུག་ཕྲུ་གུ་སློབ་གྲྭ་ཕ་མ་ཚང་མ་གི་རྒྱབ་སྐྱོར་དགོས་ར། དེ་རིང་ཏག་ཏག་ཚང་མ་ཚང་ཤག་ད་དེ་མཛད་སྒོ་ཚར་སོང་། མཛད་སྒོ་ཚར་སོང་། ད་དེ་ཕྲུ་གུ་དང་ཕ་མ་ལོག་འགྲོ་རེད་ཤག་ད་དེ་ཕ་མ་ཉིན་མོ་གི་མཛད་སྒོ་ཚར་སོང་། ད་དེ་ཕྲུ་གུ་དང་ཕ་མ་ཚོ་ལོག་འགྲོ་གི་འདུག་ཨེ་འདྲ་བྱས། ད་དེ་ཀོ་ལི་གལ་གི་གཞིས་ཆགས་ཀྱི་ཚོགས་ཁང་ཕྱི་ལོགས་ལ་ཡོད། ཚོགས་ཁང་ཕྱི་ལོགས་དེ་ཚོགས་ཁང་མལ་ཊི་པར་པོས་ཧོལ། ཡག་པོ་གཏོང་གི་འདུག་ཡ་ཡ་དེ་ག་ལ་ས་དེ་སི་ས་དེ་དེ་ཡོད། ད་ང་ཚོ་སློབ་གྲྭ་མ་བྱས་རེད་ཤག་མ་བྱས་མ་བྱས་ལ་དེ་རིང་འདྲེ་སི་དཔེ་ཞིབ་པོ་བཟོས་ཤག་དེ་ནང་བཞིན་དེ་སློབ་གྲྭ་གི་གཉེར་ཚང་རོ། གཉེར་ཚང་རེད། ཡང་གཉེར་ཚང་བྱས། སྔོན་མ་ང་སྐབས་སུ་ལ་འདི་ཚོགས་ཁང་འདི་བཟོས་རེད། སྔོན་མ་འདི་ཚོགས་ཁང་འདི་ནང་ལ་ཁ་ལག་ཟ་མྱོང་། དེ་ནང་བཞིན་གཉེར་ཚང་འདི་ངས་འདི་ཐབ་ཚང་འདི་འདི་ཚོ་ཧ་གོ་ཡ་གོ་གི་ཡོད། ད་དེ་རིང་འདི་གོ་ནས་ད་ག་ལེན་པ་ཡག་པོ་འདུག་ཐབ་ཚང་འདི། Welcome to school kitchen. འདི་རྣམ་པ་ཚོ་སྔོན་མ་ཐབ་ཚང་འདི་མཐོང་མྱོང་ན། དེ་རིང་སྒོ་ནས་ལས་ར་སོ། འདི་ག་ལོར་བ་ཌིང་དང་དེ་ཐ་ལིང་དང་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་དོ། ཨེ་འདྲ་ཡག་པོ་འདུག་ཐབ་ཚང་ཧོལ། དེ་ནང་བཞིན་ཌའི་ནིང་ཚང་མ་མཉམ་དུ་འདུག་དཔེ་ཡག་པོ་འདུག Thank you.